ད་གཞན་ལྔ་དེ་ད་ག་ཅི་ད་མངོན་ཤེས་ལས་བྱ་ད་བརྒྱད་པ་དེ་རེད་བ། གདམས་དོན་གཅིག་གི་ནང་ལ་མངོན་ཤེས་དྲུག་ལ་གདམས་པའི་གདམས་ངག་དེ་རེད་བ། དེ་ལྟར་གདམས་ངག་བདུན་པ་བསྟན་ནས་ད་བརྒྱད་པ་མངོན་པར་ཤེས་པ་ལ་མངོན་པར་ཤེས་པ་དྲུག་ལ་གདམས་པའི་གདམས་ངག་འཆད་པའི་རྒྱུ་མཚན་ཡོད་དེ། ཚོགས་མྱུར་དུ་རྫོགས་པར་བྱ་བའི་ཆེད་ཡིན་པའི་ཕྱིར། དེ་ཡང་མདོ་ཡི་དབང་དུ་བྱས་ན་མདོ་ལས། ཡུམ་འདི་ལ་སྤྱོད་པ་བྱང་ཆེན་མངོན་པར་ཤེས་པའི་ཕ་རོལ་ཏུ་ཕྱིན་པ་རབ་ཏུ་ཨ་ནི་ག་རེ་ཟེར་ཐོབ་སྟེ། རྫུ་འཕྲུལ་གྱི་རྣམ་པ་དུ་མ་ཉམས་སུ་མྱོང་བར་བྱེད་དོ་ཟེར་ཏེ། རྫུ་འཕྲུལ་གྱི་མངོན་ཤེས་དེ་རེད་བ། དེ་ནི་ས་ཆེན་པོ་འདི་ས་རབ་ཏུ་གཡོ་བར་བྱེད་དོ། གཅིག་ཏུ་གྱུར་ནས་མང་པོར་གྱུར་ཏོ་ཞེས་སོགས་ཀྱི་མངོན་ཤེས་དང་པོ། མངོན་ཤེས་དང་པོ་ག་རེ་རེད། རྫུ་འཕྲུལ་གྱི་མངོན་ཤེས་ལ་གདམས་པའི་གདམས་པ་བྱེད། དེ་ནས་ལྷ་ཡི་རྣ་བའི་ཁམས་རྣམ་པར་དག་པའི་མི་ལས་འདས་པའི་ཟེར་བས། ལྷ་དང་མིའི་སྙན་ངག་སྒྲ་ཐོས་ཏེ། ཞེས་སོགས་ཀྱི་མངོན་པར་ཤེས་པ་གཉིས་པ་ལ་གདམས་པ། གཉིས་པ་ག་རེ་རེད། ལྷ་ཡི་རྣ་བའི་མངོན་ཤེས་ལ་ག་རེ་བ། དུ་བྱེད། དེ་ནས་སེམས་ཅན་ཕ་རོལ་དང་གང་ཟག་ཕ་རོལ་གྱི་སེམས་ཤེས་ཀྱིས་ཡང་དག་པར་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་སོ་ཟེར་ཏེ། གཞན་སེམས་ཤེས་པའི་མངོན་ཤེས། མངོན་ཤེས་གསུམ་པ་དེ་བྱེད། ཞེས་སོགས་མངོན་ཤེས་གསུམ་པ་དང་དེའི་སྔོན་གྱི་གནས་རྗེས་སུ་དྲན་པ་མངོན་པར་ཤེས་པའི་སྐྱེ་བ་གཅིག་གིས་རྗེས་སུ་དྲན་ནོ། གཉིས་པ་དང་ད་དང་པོ་ཡ་སྣང་གནས་ཀྱི་ཕྱིར་ནི་སྐྱེ་བ་དང་པོ་དེ་ཡི་སེམས་ཅན་ཕ་སེམས་ཅན་ག་རེ་ཡིན་དེ་གི་སྐྱེ་བ་གཅིག་ཡར་དྲན། དེ་ནས་ཡང་བསྐྱར་ཡར་སྐྱེ་བ་གཉིས། དེ་ནས་ཡར་སྐྱེ་བ་གསུམ། དེ་ནས་ཡར་ཡར་ཡར་བྱས་ནས་སྐྱེ་བ་མང་པོ་དྲན་ཡ་ཅིག་ཡོང་གི་རེད་བ། དེ་འདྲའི་གི་འོ་ད་འདུག་ཟེར་ནས་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་རེད་པས། འོ་ད་དེ་རུ་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་བཞི་པ་དེ་རེད་དོ་བ། བཞི་པ་ལ་གདམས། དེ་ནས་ལྷ་ཡི་མིག་གིས་རྣམ་པར་དག་པའི་མི་ལས་འདས་པའི་སེམས་ཅན་འཆི་འཕོ་བ་དང་སྐྱེ་བ་དང་ཁ་དོག་ལྡོག་པ་དང་མི་ལྡོག་པ་དང་། ཨ་ནི་སེམས་ཅན་ལྡོག་པ་དང་མི་ལྡོག་པ་དང་བཟང་བ་དང་ངན་པ་དང་ལས་ཇི་ལྟ་བ་བཞིན་དུ་ལས་ཇི་ལྟ་བ་བདེ་འགྲོ་དང་ངན་འགྲོ་ཉེ་བར་འགྲོ་བ་ན་ཤེས་ཏེ་ཞེས་སོགས་ཀྱི་མངོན་ཤེས་ལྔ་པ་ལ་དང་མངོན་ཤེས་ལྔ་པ་ག་རེ་རེད། ལྷ་ཡི་མིག་གི་མངོན་ཤེས་དེ་རེད་ད། ལྷ་ཡི་མིག་གི་མངོན་ཤེས་དེ་རེད། བྱས་ན་ལྷ་ཡི་མིག་གི་མངོན་ཤེས་དང་འཆི་འཕོ་སྐྱེ་ཤེས་ཀྱི་མངོན་ཤེས་རེད་སོང་ང་། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས། འོ་དེ་གཉིས་པོ་དེ། ཡང་མཚམས་མཚམས་གཅིག་པ་ཡིན་པའི་བཟོ་འདྲ། ད་ལྟ་མདོ་ནང་ལ་བྱེད་ཀྱི་ཡིན་ན། བྱས་ཙང་ལྷ་ཡི་མིག་གི་མངོན་ཤེས་དེ་གི་ཤེས་ཡ་དེ་ག་རེ་རེད་ཤག་སེམས་ཅན་འཆི་འཕོ་བ་དང་སྐྱེ་བ་ཤེས་ཡ་དེ་རེད་ཨ་འདུག་མི་འདི་ལས་འདི་ནི་སེམས་ཅན་འཆི་འཕོ་བ་དང་སྐྱེ་བ་དང་ཁ་དོག་ལྡོག་པ་དང་མི་ལྡོག་པ་དང་སེམས་ལྡོག་པ་དང་མི་ལྡོག་པ་བཟང་བ་དང་ངན་པ་ལས་ཇི་ལྟ་བ་བཞིན་བདེ་འགྲོ་དང་ངན་འགྲོ་ཡི་ཉེ་བར་འགྲོ་བ་ན་ཤེས་ཏེ་ཟེར་འདུག་འོ་ད་འདུག་ཟེར་དུས་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་ཟེར་ན་ཡང་འདྲ། ལྷ་ཡི་མིག་གི་མངོན་ཤེས་གཅིག་པ་ཡིན་ངེས་འདྲ་ཅིག་འདུག་བ། ད་ཡིན་ན་མཚན་ཉིད་བཞག་འོང་དུས་ཡང་ལྷ་ཡི་མིག་གི་མངོན་ཤེས་ཀྱི་མཚན་ཉིད་ག་རེ་བཞག་བཞག་ཏོག་ཙམ་ལོགས་ཀ་ཡོད་རེད། ལྷ་ཡི་མིག་གི་མངོན་ཤེས་ཐག་གཅོད་ནང་ལ་བྱེད་དུས་ལྷ་ཡི་མིག་གི་མངོན་ཤེས་དེ་ལ་ག་རེ་རེད། བྱས་ཙང་མངོན་ཤེས་དྲུག་གི་ནང་ཚན་ཡང་རང་གི་བདག་རྐྱེན་དུ་གྱུར་པའི་མིག་གི་དབང་པོ་ལ་བརྟེན་ནས་འཇིག་རྟེན་ཁམས་ཀྱི་གཟུགས་ཕྲ་རགས་ཤེས་པ་ཅིག་བཞག་འདུག་བ། བྱས་ན་གཟུགས་ཕྲ་རགས་ཤེས་པ་དེ་ཙམ་ཅིག་ལ་བཞག་གི་ཡིན་ན་ལྷ་ཡི་མིག་གི་མངོན་ཤེས་ཡིན་ན། འཇིག་རྟེན་ཁམས་ཀྱི་གཟུགས་ཕྲ་རགས་ཤེས་པའི་ཁྱབ་པ་སྐྱེ་ཡོད་མ་རེད། འཆི་འཕོ་བ་དང་སྐྱེ་བ་ཤེས་པའི་ལྷ་ཡི་མིག་གི་མངོན་ཤེས་ཆོས་ཅན་ཟེར་ན་ལ། རེད་བ། ཨ་ནི། ག་རེ་རེད། མངོན་ཤེས་དྲུག་པོ་ནང་ཚན་ཡང་རང་གི་བདག་རྐྱེན་དུ་གྱུར་པའི་མིག་དབང་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཀྱི་ཨ་ནི་གཟུགས་ཕྲ་རགས་ཤེས་པ་ཡིན་པར་ཐལ་ཟེར་ན། ད་ཡིན་དེ་ནང་ལ་སྡེ་ཚན་ཤེས་དགོས་ཡ་འདྲ་ཅིག་འདུག་བ། འཆི་འཕོ་བ་དང་སྐྱེ་བ་ཡང་ཤེས་པ། དེ་ནས་ཁ་དོག་ལྡོག་པ་དང་མི་ལྡོག་པ་ལ་སེམས་ལྡོག་པ་དང་མི་ལྡོག་པ་ཟེར་ཅི་རིགས་པ་ཡོང་གི་འདུག་འདུག་ཕྱིན། བྱས་ཙང་འཆི་འཕོ་བ་སྐྱེ་བ་ཤེས་པའི་མངོན་ཤེས་དེ་དང་ལྷ་ཡི་མིག་གི་མངོན་ཤེས་དང་ནི། ག་རེ། ལྷ་ཡི་སྤྱན། ཨོ་ལྷ་ཡི་སྤྱན་གསུངས་པ་དེ་ལ་ཡང་ཕན་ཚུན་ཁྱད་པར་ག་རེ་ཡོད་མེད་དོགས་གཅོད་གནང་ཡ་ཡོད་རེད་ད། ལྷ་ཡི་སྤྱན་གཅིག་འཆི་འཕོ་སྐྱེ་ཤེས་མངོན་ཤེས་དང་གཉིས། ཨ་ནི་ག་རེ་ལ་སོང་། ལྷ་ཡི་མིག་གི་མངོན་ཤེས་དང་གསུམ། བྱས་ཙང་མངོན་ཤེས་དྲུག་གྲངས་ཀ་བགྲངས་ཡོང་དུས་ད་ལྟ་ང་ཚོ་ག་རེ་རེད། འོ་འདུག་ཞུ་དུས་ག་ལ་ཡ། མཛོད་དང་། ཨ་ནི་ག་རེ་རེད། ཀུན་བཏུས་ནང་ལོགས་བྱེད་ཀྱི་ཡིན་ན་ག་རེ་བགྲངས་པ་རེད། མཛོད་དང་ཀུན་བཏུས་ནང་ལ་གྲངས་ཀ་བགྲངས་ཡོང་དུས་ག་ལ་ཡ། མཛོད་དང་ཀུན་བཏུས་ནང་ལ་གྲངས་ཀ་བགྲངས་ཡོང་དུས་ལྷ་གི་མིག་མངོན་ཤེས་གྲངས་ཀ་བགྲང་གི་འདུག་བ། ལྷ་གི་མིག་མངོན་ཤེས་གྲངས་ཀ་བགྲང་གི་རེད། རྫུ་འཕྲུལ་སྣང་བ་ཡིས་དང་ནི། སྔོན་ཚེ་འཆི་འཕོ་སྐྱེ་བ་དང་། ཟད་ཤེས་མངོན་དུ་བྱ་བ་ཡི། མངོན་ཤེས་རྣམ་དྲུག་རྣམ་གྲོལ་བློ་གསུངས་ཡོང་དུས་ག་ལ་ཡ་ག་རེ་གསུངས་སོང་། འོ་རེད། མ་རེད། མཛོད་ནང་ལ་བྱེད་དུས་ག་ལ་ལྷ་གི་མིག་མངོན་ཤེས་མ་རེད། འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་དེ་བགྲངས་པ་རེད། ད་ད་ལྟ་ང་ཚོས་ཕར་ཕྱིན་ནང་ལ་མ་མངོན་ཤེས་དྲུག་གྲངས་ཀ་བགྲངས་ཡོང་དུས་ག་རེ་བགྲངས་ཡོང་གི་འདུག་ལྷ་གི་མིག་གི་མངོན་ཤེས། མངོན་ཤེས་ལྔ་པ་དེ་རེད་ད། ཕར་ཕྱིན་ནང་ལོགས་ལ་བགྲངས་ཡོང་དུས་མངོན་ཤེས་དྲུག་གྲངས་ཀ་བགྲངས་དུས་ལྔ་པ་དེ་ལྷ་གི་མིག་གི་མངོན་ཤེས་གྲངས་ཀ་བགྲངས་པ་རེད། ད་མངོན་པ་ཀུན་བཏུས་དང་མཛོད་ནང་ལ་བྱེད་དུས་མངོན་ཤེས་ལྔ་པ་དེ་ག་རེ་གྲངས་ཀ་བགྲང་གི་རེད་ཟེར་ན་འཆི་འཕོ་བ་དང་སྐྱེ་བ་ཤེས་པའི་མངོན་ཤེས་གྲངས་ཀ་བགྲང་གི་རེད། ལྷ་གི་མིག་མངོན་ཤེས་གྲངས་ཀ་བགྲང་གི་མ་རེད། དེ་སོང་ཨ། འདུག་སེ། ད་རྟགས་གསལ་བཏང་ན་དེ་ལ་དོགས་གཅོད་མང་པོ་བྱེད་རྒྱུ་ཡོད་རེད་ད། བྱས་ཙང་དེ་ཡིན་དུས་ག་ལ་ད་ལས་མ་ཤོད་འོག་ལ་བྱེད་རྒྱུ་བྱེད། འདུག་སེ་ཡ། ད་ག་བ་ལས་སུ་དྲུག་པ་དེ་རེད་པས། འདུག་སེ་དེར་མི་སྐྱེ་བ་མངོན་དུ་བྱེད་པའི་མངོན་པར་ཤེས་པ་ཡེ་ཤེས་ སྔོན་དུ་འགྲོ་སྟེ་ཉན་ཐོས་ཀྱི་སའམ་རང་སངས་རྒྱས་ཀྱི་སར་མི་གཏོང་ཞིང་བླ་མེད་རྫོགས་བྱང་དུ་མངོན་པར་རྫོགས་པར་འཚང་རྒྱ་བར་བྱའོ་སྙམ་པ་མ་གཏོགས་ཆོས་འགའ་ཡང་སྨིན་པར་མི་བྱེད་དེ། ཞེས་སོགས་ཀྱིས་མངོན་ཤེས་དྲུག་པ་ལ་གདམས་པ་ཡིན་ཏེ། ཐ་སྙད་དུ་མངོན་ཤེས་དྲུག་གི་ཡུལ་ནི་གཟིགས་པའི་གི་ནུས་མཐུ་བསྟན་ནས་དོན་དམ་པར་རང་བཞིན་མེད་ཅེས་བྱ་བ་གདམས་པའི་ཕྱིར་རོ། མངོན་ཤེས་དྲུག་པ་ག་རེ་རེད། ཟག་ཟད་ཀྱི་མངོན་ཤེས་དེ་རེད་ད། ད་དེ་བསྟན་བཅོས་སུ་འགྲེལ་བ་ལ་ག་རེ་རེད། རྩ་བ་མངོན་ཤེས་ཟེར་དེ་རེད་བ། ད་ང་ཚོས་བརྒྱད་པ་དེ་རེད་བ། འདུག་སེ། ཅེས་དང་། ད་འགྲེལ་པ་ཅི་ཡང་འགྲེལ་པ་རེད་བས། མདོ་དང་པོ་ད་མ་ཀློག་ཞིང་འགྲིག་གི་འགྲེལ་པ་ནང་མདོ་དང་པོ་འཆད་པ་ལ་རྫུ་འཕྲུལ་དང་ས་གཡོ་བ་ལ་སོགས་པ་ཅེས་དང་། མདོ་གཉིས་པ་འཆད་པ་ལ་ལྷ་ཡི་སྣང་བ་དང་འཇིག་རྟེན་གྱི་ཁམས་ཐམས་ཅད་ན་གནས་པའི་སྒྲ་ཆུང་ངུ་ལ་ཡང་ཅིག་ཤོས་ཁོ་ན་གིས་ཐོས་པ་དང་བཅས་པ། མདོ་གསུམ་པ་འཆད་པ་ལ་གཞན་གྱི་སེམས་ཤེས་པ་དང་གཞན་གྱི་སེམས་འདོད་ཆགས་དང་བཅས་པ་ལ་ཡོངས་སུ་ཤེས་པ་བཅས་པ། མདོ་བཞི་པ་འཆད་པ་ལ་སྔོན་གྱི་གནས་རྗེས་སུ་དྲན་པ་དང་རང་དང་གཞན་གྱི་ཚེ་རབས་ཨ་ནི་སྔ་མ་དུ་མ་རྗེས་སུ་དྲན་པ་བཅས་པ། མདོ་ལྔ་པ་འཆད་པ་ད་ད་གི་ལྷ་ཡི་མིག་གི་མངོན་ཤེས་དེ་རེད་བ། མདོ་ལྔ་པ་འཆད་པ་ལ་མངོན་པར་འདུ་བྱེད་པ་ལ་བྱུང་བ་ལྷ་ཡི་མིག་དང་། གཟུགས་ཐམས་ཅད་མཐོང་བ་དང་། བྱས་ཙང་། འགྲེལ་པ་ནང་ལ་བྱེད་ཀྱི་ཡིན་ན་གཟུགས་ཐམས་ཅད་མཐོང་བ་ཟེར་གྱི་འདུག་བ། མདོ་ནང་ལ་བྱེད་འོང་ནི་ག་རེ་རེད་བཞག་དེ་ལྷ་ཡི་མིག་གི་རྣམ་པར་དག་པའི་གི་མི་ལས་འདས་པའི་སེམས་ཅན་འཆི་འཕོ་བ་དང་སྐྱེ་བ་དང་ཁ་དོག་ལྡོག་པ་དང་མི་ལྡོག་པ། སེམས་ཅན་ལྡོག་པ་དང་མི་ལྡོག་པ། བཟང་བ་དང་ངན་པ། ལས་ཇི་ལྟ་བ་བཞིན་བདེ་འགྲོ་དང་ངན་འགྲོ་ཡི་ཉེ་བར་འགྲོ་བ་རྣམས་ཤེས་ཏེ་གསུངས་ཡོད་དུས། གཟུགས་ཁོ་ན་ཡུལ་དུ་བྱས་པའི་ཆགས་ཀྱི་མི་འདུག་བ། དེ། ཅེས་དང་། མདོ་ལྔ་པ་འཆད་པ་ལ་ནོར་འཁྲུལ་ཚ་བ་བྱེད། ད་མདོ་དྲུག་པ་འཆད་པ་ལ་ཟག་པ་ཟད་པའི་མངོན་པར་ཤེས་པའི་ཤེས་པ། ཉོན་མོངས་པ་དང་ཤེས་བྱ་ཡི་སྒྲིབ་པ་སྤོང་བར་བྱེད་པ་ན་གཟོད་མ་ནས་ཞི་བ་ཉིད་དུ་རྟོགས་པར་བྱའོ་ཞེས་སོགས་གསུངས། ད་འདིར་མཐའ་དཔྱད་རང་མ་ཀློག་ཞིང་འགྲིག་གི་འདུག་སྐབས་འདིར་མངོན་ཤེས་དྲུག་གི་མཐའ་དཔྱད་པ་ལ་དྲུག་ཡོད་དེ། ད་མངོན་ཤེས་དྲུག་གི་རྟེན་བྱེད། མངོན་ཤེས་དྲུག་གི་ངོ་བོ། ཁྱད་པར་བྱེད། བྱེད་ལས་བྱེད། ས་མཚམས་བྱེད། དགོས་པ་རྣམས་སུ་ཡོད་པའི་ཕྱིར། ད་དང་པོ་རྟེན་ཡོད་དེ། ལུས་རྟེན་དང་སེམས་རྟེན་གཉིས་གཅིག་པ་རེད་བ། ལུས་རྟེན་སེམས་རྟེན་གཉིས། ད་དང་པོ་ལུས་རྟེན་ག་རེ་རེད་བཞག་སྦྱོར་བྱུང་གི་གསར་དུ་བསྒྲུབས་པའི་རྟེན་གྱི་དབང་དུ་བྱས་པ་ཡིན་ན། ད་སྦྱོར་བ་འབད་རྩོལ་ལ་ལྟོས་ནས་མངོན་ཤེས་སྒྲུབ་ཡག་གི་དེ་བྱས་པ་ཡིན་ན། དང་པོ་ལྔ་སྟེ་འདོད་པའི་རྟེན་ཅན་དང་དྲུག་པ། མངོན་ཤེས་དྲུག་པ་ཟག་ཟད་ཀྱི་མངོན་ཤེས་དེ་རེད་བ། ཁམས་གསུམ་ཀ་གི་སྟེང་ལ་སྒྲུབ་ཡག་ཡོད་རེད། ད་རྒྱུད་ལ་ལྡན་པའི་གང་ཟག་གི་དབང་དུ་བྱས་པ་ཡིན་ན། མངོན་ཤེས་དང་པོ་ལྔ་དེ་ཕྱི་རོལ་པའི་རྒྱུད་ལ་ཡོད་ལ། མངོན་ཤེས་དྲུག་པ་དེ་འཕགས་པ་ཁོ་ན་དེ་ལ་ཡོད་པའི་ཕྱིར། ཟག་ཟད་ཀྱི་མངོན་ཤེས་སུ་དེ་འཕགས་པ་ལ་མ་གཏོགས་ཡོད་མ་རེད། འདུག་ད་འདི་ལ་ཡང་ང་ཚོ་མཐའ་དཔྱོད་ནི་དོགས་གཅོད་ཅིག་བྱས་ཡོད། འདི་ག་ཏུ་ཀློག་ཤེས་ན་འགྲིག་གི་འདུག་ཇི་ལྟར་མ་ཤེས་འོག་ལ་ཡོང་གི་ཡོད་དྲན་སོང་། ཡ་མཐའ་དཔྱོད། མཐའ་དཔྱོད་ཤོག་གྲངས་ག་ཚོད་རེད་ཤག 195རེད་པས། ག་ཚོད་རེད་ཤག 195ནས་མར་ཀློག་ན་འགྲིག་གི་འདུག 195། གཅིག་ལ་འདུག་བ། མངོན་ཤེས་དང་པོ་ལྔ་རྒྱུད་ལྡན་གྱི་ཕྱི་རོལ་པ་ཡོད་ཅེས་ཁས་བླངས་པ་ད་གིན་ང་ཚོ་ག་ལབ་སོང་། རྒྱུད་ལྡན་ནས་ག་ལབ་སོང་། རྒྱུད་ལ་ལྡན་པའི་དབང་དུ་བྱས་ན་དང་པོ་ལྔ་ཕྱི་རོལ་པའི་རྒྱུད་ལ་ཡོད་ཚར་སོང་། མངོན་ཤེས་དྲུག་པ་ནི་འཕགས་པའི་ཁོ་ན་རྒྱུད་ལ་ཡོད་གསུངས་ཚར་སོང་བ། ད་ལྟ་རྟགས་གསལ་བཏང་བ་རེད་བ་ན་མངོན་ཤེས་དང་པོ་ལྔ་པོ་དེ་ཡང་ཕྱི་རོལ་པའི་རྒྱུད་ལ་ཡོད་པར་ཐལ། ཡོད་ལ་རྟགས་གསལ་བཏང་བ་འདི་ཁ་ཅིག་གཞན་སེལ་བྱེད་པའི་མངོན་ཤེས་རྒྱུད་ལྡན་གྱི་རྒྱང་འཕེན་པ་ཡོད་པར་ཐལ། ཕྱི་རོལ་པ་ཡོད་པ་གང་ཞིག་ཕྱི་རོལ་པ་ཡོད་ན་རྒྱང་འཕེན་པ་ལ་ཡོད་ཆོག་པས་ཟེར་བར་ཐལ། དམ་བཅའ་དེའི་ཕྱིར། འདོད་ན་རྒྱང་འཕེན་པ་གི་རྒྱུད་ལ། ཨ་ནི་གཞན་སེལ་བྱེད་པའི་མངོན་ཤེས་ཡིན་ན། ཨ་ནི་རྒྱང་འཕེན་པ་གི་ནང་པ་སངས་རྒྱས་པའི་གི་རྒྱུད་ལ་ཡང་ལྟ་བ་བཀའ་དྲིན་ཕྱག་རྒྱ་བཞི་ཁས་ལེན་པའི་གི་ཡང་དག་པའི་ལྟ་བ་དེ་ཚོ་ཡོད་པ་ཁོ་ཚོས་ཤེས་ཀྱི་རེད་པས་ཟེར་བར་ཐལ། རེད་སོ། ལྟ་བ་བཀའ་དྲིན་ཕྱག་རྒྱ་བཞི་རྟོགས་པའི་གི་ཡང་དག་པའི་ལྟ་བ་ཡོད་པར་ཤེས་པའི་མངོན་ཤེས་ཡོད་པར་ཐལ། འདོད་པའི་གཞན་སེལ་བྱེད་པའི་མངོན་ཤེས་ཡོད་རེད་བ། འདོད་ལ་ནི། དེ་མེད་པ་བདེན་ཞེན་བྱེད་ཀྱི་ཡོད་རེད་བ་ཁོས། བདེན་ཞེན་ཤེས་བཞིན་དུ་འདུ་བྱེད་རྟག་པ་ལ་སོགས་པ་ཁས་ལེན་པ་མི་འཐད་པར་ཐལ་ལོ། དེ་གཅིག་གཅིག་ད་རྟགས་གསལ་གཉིས་པ་འདི་ལ་དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། གཞན་ཡང་། སྔོན་གནས་རྗེས་དྲན་གྱི་མངོན་ཤེས་རྒྱུད་ལྡན་གྱི་རྒྱང་འཕེན་པ་ཡོད་པར་ཐལ། ཡོད་པར་ཐལ། མངོན་ཤེས་ལྔ་དང་པོ་ལྔ་རྒྱུད་ལྡན་ཕྱི་རོལ་པ་ཡོད་པ་ཁྱོད་དམ་བཅའ་བས་ཟེར་བ། འདོད་ལབ་ན་རྒྱང་འཕེན་པ་ཡོད་ཟེར་གྱི་ཡོད་ན་སྔོན་གྱི་གནས་རྗེས་སུ་དྲན་པ་ཡིན་ན་སྐྱེ་བ་སྔ་མ་ཤེས་ཡ་དེ་རེད་བ། དེ་རང་གི་སྐྱེ་བ་སྔ་མ་མངོན་སུམ་དུ་ཤེས་པའི་མངོན་ཤེས་རྒྱུད་ལྡན་གྱི་རྒྱང་འཕེན་པ་ཡོད་པར་ཐལ། འདོད་པས། འདོད་ལབ་ན། ཨ་ནི་རང་གི་སྐྱེ་བ་སྔ་མ་ཁས་ལེན་པའི་རྒྱང་འཕེན་པ་ཡོད་པར་ཐལ། དེ་མངོན་སུམ་དུ་རྟོགས་མཁན་གྱི་རྒྱང་འཕེན་པ་ཡོད་པ་ཁྱོད་འདོད་པས་ཞེས་ཟེར་ན། ད་པཎ་ཆེན་གྱིས་ལན་ག་རེ་བརྒྱབ་བཞག་སྐྱོན་མེད་དེ། རྒྱང་འཕེན་པ་མངོན་སུམ་མྱོང་བའི་རྒོལ་བ་ཡིན་པའི་ཕྱིར་རམ། ཡང་ན་མངོན་ཤེས་མ་ཐོབ་པའི་རྒྱང་འཕེན་པ་ལ་དགོངས་པའི་ཕྱིར། ཞེས་དང་། གྲུབ་མཐའ་ནང་ལོགས་ལ་ཡང་རྒྱང་འཕེན་པ་གི་མཚན་ཉིད་བཞག་ཡོད་ནས་རྟོག་གེ་འདི་ང་གང་རང་གང་ཞིག་རང་གི་རྩ་བའི་གྲུབ་མཐའ་ལ་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་ལ་རེད། དེ་ན་རྒྱང་འཕེན་པ་ཡིན་ན་སྐྱེ་བ་སྔ་ཕྱི་ཁས་མི་ལེན་པས་ཁྱབ་པའི་ཕྱིར། ཁྱབ་ཨ་ནི་མཚན་ཉིད་དེ་བཞག་པའི་ཕྱིར། ཁྱབ་ན་སྐྱེ་བ་སྔ་ཕྱི་རང་གི་སྐྱེ་བ་སྔ་མ་མངོན་སུམ་གྱིས་རྟོགས་མཁན་གྱི་ སྔོན་ལ་རྗེས་སུ་དྲན་པའི་མངོན་ཤེས་རྒྱུད་ལྡན་གྱི་རྒྱང་འཕེན་པ་ཅིག་མེད་པར་ཐལ། དེ་ཆོས་ཅན། རང་གི་སྐྱེ་བ་སྔ་མ་མངོན་སུམ་གྱིས་རྟོགས་པར་ཐལ། རྟོགས་ན་ཁོས་རང་གི་སྐྱེ་བ་སྔ་མ་ཁས་ལེན་པར་ཐལ། སྐྱེ་བ་སྔ་མ་མངོན་སུམ་གྱིས་རྟོགས་པའི་ཕྱིར། ཤེས་སོང་ངས། ད་འདི་ལ་དཔེ་ཅན་ལན་གཉིས་རྒྱག་འདུག་བ། ཡང་ན་ག་རེ་ཟེར། རྒྱང་འཕེན་པ་མངོན་སུམ་ལ་སྙོབ་པའི་རྒོལ་བ་རེད། རྟོགས་ན་ཡང་མེད་ཟེར་གི་རེད། མངོན་སུམ་ལ་སྙོབ་པའི་རྒོལ་བ་རེད། སྐྱེ་བ་སྔ་ཕྱི་ཁས་ལེན་གི་མ་རེད། མངོན་སུམ་གྱིས་རྟོགས་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ཟེར། འདི་ཁོ་མངོན་སུམ་ལ་སྙོབ་པའི་རྒོལ་བ་རེད། འོ་འདི་ལབ་དགོས། ཡང་ན་མངོན་ཤེས་མ་ཐོབ་པའི་རྒྱང་འཕེན་པ་ལ་དགོངས་པའི་ཕྱིར་ལབ་དུས། རྒྱང་འཕེན་པ་གི་མཚན་ཉིད་བཞག་ཡ་དེ་ག་རེ་རེད། རང་གི་རྫས་ཡོད་གྲུབ་མཐའ་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་ཟེར་ཡ་དེ། མངོན་ཤེས་མ་ཐོབ་མཁན་རྒྱང་འཕེན་པ་ལ་གསུང་གི་ཡོད་རེད། ད་ཁྱེད་གཟིགས་མི་བྱེད་ཀྱི་རོ། ག་རེ་ཟེར་དུས་རྒྱང་འཕེན་པ་ཡིན་ན་ག་རེ་རེད། རང་གི་རྫས་ཡོད་གྲུབ་མཐའ་ལ་ཡང་སྐྱེ་བ་སྔ་ཕྱི་ཁས་མི་ལེན་པ་ལབ་ཚར་བ། ད་སྐྱེ་བ་སྔོན་ན་རྗེས་དྲན་གྱི་མངོན་ཤེས་རྒྱུད་ལྡན་གྱི་རྒྱང་འཕེན་པ་ཡོད་ན་ཁོ་སྔོན་གྱི་གནས་རྗེས་སུ་དྲན་བསྡད་ཡོད་རོ། མངོན་སུམ་གྱིས་རྟོགས་བསྡད་ཡོད་རོ། ཨ་ནི་སྐྱེ་བ་སྔ་ཕྱི་ཁས་ལེན་འགྲོ་གི་འདུག་བ་ལབ་ན། དོགས་གཅོད་དེ་བྱེད་པར། ཡ། དེ་གཅིག་བྱས། ད་ག་བ་ལས་སོང་ང་ཚོ། གཉིས་པ་སེམས་རྟེན་རེད་པས། མངོན་ཤེས་དང་པོ་ལྔ་དག་པའི་བསམ་གཏན་བཞི་ལ་བརྟེན་ནས་འགྲུབ། མངོན་ཤེས་དྲུག་པ་དེ་རབ་མཐའ་ཡི་བསམ་གཏན་བཞི་པ་ལ་བརྟེན་ནས་འགྲུབ་པའི་ཕྱིར། དང་པོ་དྲུག་དེ་ཀུན་ལས་བཏུས་ལས། ཡོན་ཏན་འདི་རྣམས་ཇི་ལྟར་མངོན་པར་སྒྲུབ་ཅེ་ན། ཕྱི་རོལ་པ། ཅེ་ན་ཕྱི་རོལ་པའང་ཉན་ཐོས་སམ། ཨ་ནི་བྱང་ཆུབ་སེམས་དཔའ་ཡང་ཐེག་ཆེན་ཤེས་པ་ཡང་རུང་སྟེ། དག་པའི་བསམ་གཏན་གྱི་བཞི་ལ་བརྟེན་ནས་ཚད་མེད་པ་རྣམས་མངོན་པར་སྒྲུབ་བོ། ཟེར་ན་ཚད་མེད་བཞི་དང་མངོན་ཤེས་དང་པོ་ལྔ་དང་། འོ་ན་དེ་ལ་སོགས་པ་དེ་ཚོ་ཕྱི་རོལ་པའི་རྒྱུད་ལ་བསམ་གཏན་བཞི་དང་གཟུགས་མེད་བཞི་ལ་སོགས་པ་ཕྱི་རོལ་པའི་རྒྱུད་ལ་ཡོད་རེད། དེ་ཕྱི་ནང་ཐུན་མོང་བའི་ཡོན་ཏན་དེ་རེད། ཞེས་གསུངས་པའི་ཕྱིར་རོ། ཕྱི་མ་དྲུག་སྟེ། དེ་ཉིད་ལས་ཡོན་ཏན་ལྷག་མ་རྣམས་ནི། ཕྱི་མ་ག་རེ་ད་ཟག་ཟད་ཀྱི་མངོན་ཤེས་དེ་རེད་བ། ཟག་ཟད་ཀྱི་མངོན་ཤེས་དེ་ལ་ཡང་ག་རེ་རེད། རབ་མཐའ་གི་བསམ་གཏན་བཞི་པ་བརྟེན་ནས་འགྲུབ་དགོས་རེད། དེ་ལ་ཡང་དེ་ནི་ཕྱི་རོལ་པའི་རྒྱུད་ལ་མེད་པས་ཁྱབ་རེད། འདུག་བྱས་ན་ཀུན་བཏུས་ནང་ལ་ག་རེ་གསུངས་ཡོད་ཟེར་ན། མངོན་པ་ཀུན་བཏུས་ད་ལྟ་ང་ཚོས་རྩ་ཤེར་མ་བྱེད་ཀྱི་ཡིན་ན། 577 ནང་ལ་ཡོད་རེད། ཤོག་གྲངས་བྱས་ན། 577། ཡོན་ཏན་ལྷག་མ་རྣམས་ནི་ཉན་ཐོས་དང་བྱང་ཆུབ་སེམས་དཔའ་ཡང་། ཨ་ནི་ཡོན་ཏན་ལྷག་མ་དག་གི་ཟག་ཟད་ཀྱི་མངོན་ཤེས་དང་། ཨ་ནི་ག་རེ་རེད། འོ་འདུག་སེ་བྱས་ནས་ཟད་པ་བཅུ་དང་ཟད་ནུས་བརྒྱད་ལ་སོགས་པ་ཡོད་རེད་བ། འོ་འདུག་སེ་བྲིས་ཏེ། ག་རེ་ཟེར་དགོས་རེད། ཕྱི་རོལ་པའི་རྒྱུད་ལ་ཡོད་མ་རེད། དེ་སུའི་རྒྱུད་ལ་ཡོད་རེད་ཟེར་ན། ཉན་ཐོས་སམ་ཟེར་ན། བྱང་ཆུབ་སེམས་དཔའང་དེ་བཞིན་གཤེགས་པ་ལ་ཡོད་རེད་ཟེར་ན། རེད་སོང་ང་། ཟེར་ན་རབ་ཀྱི་མཐར་ཕྱིན་པའི་བསམ་གཏན་བཞི་ལ་བརྟེན་ནས་མངོན་པར་སྒྲུབ་བོ་ཞེས་གསུངས་པའི་ཕྱིར། ད་འདི་ལ་ཡང་རབ་མཐའ་གི་བསམ་གཏན་ཟེར་ཡ་དེ་གང་འདྲ་ཞིག་ལབ་དགོས་ཡོད་རེད་ཟེར་ན། ད་ད་གིན་ང་ཚོས་ཟག་ཟད་ཀྱི་མངོན་ཤེས་དེ་ལ་ཡང་ག་རེ་ཟེར་སོང་། རབ་མཐའ་གི་བསམ་གཏན་ལ་བརྟེན་ནས་སྒྲུབ་དགོས་རེད་ཟེར་བ། ད་རབ་མཐའ་གི་བསམ་གཏན་ཟེར་ཡ་གང་འདྲ་ཞིག་ལབ་དགོས་ཡོད་རེད་ཟེར་དུས། བྱས་ཙང་ཀུན་བཏུས་དང་གསེར་ཕྲེང་ནང་ལ་ཡང་བསམ་གཏན་བཞི་ཀ་ལ་རབ་མཐའ་གི་བསམ་གཏན་ལ་བཤད་པ་རེད། མཛོད་པ་དེ་ན་དེ་ནི་ས་ཀུན་བྱེད་འདོད་ཀྱི་ཕུལ་དང་རབ་ཏུ་ཕྱིན་པ་ཡིན་ཞེས་པའི་བསམ་གཏན་བཞི་པ་ཁོ་ན་གི་སྟེང་དུ་རབ་མཐའ་གི་བསམ་གཏན་བཞག་པ་རེད་ཟེར། ཤེས་སོང་། ད་འོ་ན། རང་ལུགས་ལ་ཡང་རབ་མཐའ་བསམ་གཏན་ག་འདྲ་བཞག་གི་རེད་ཟེར་ན། འདོད་སྲེད་ནས་སྲིད་རྩེའི་བར་དུ་ཡ། ས་དགུ་ཡོད་རེད་བ། མཉམ་པར་བཞག་ནས་དང་པོ་འདོད་སྲེད་ལ་མཉམ་པར་བཞག་ཡར་ལངས། བསམ་གཏན་དང་པོ་ལ་མཉམ་པར་བཞག་ཡར་ལངས། དེ་ནས་བསམ་གཏན་གཉིས་པ་ལ་མཉམ་པར་བཞག་འདུག་སེ་ནས་སྲིད་རྩེའི་བར་དུ་ཡར་གཅིག་འགྲོ། འདོད་སྲེད་ནས་སྲིད་རྩེའི་བར་དུ་ལོག་མཐུན་དུ་ཡར་འགྲོ། ཡང་སྲིད་རྩེ་ནས་མར་བྱས་ནས་ཨ་ནི་ག་རེ། གཟུགས་མེད་བཞི་དང་བསམ་གཏན་བཞི་དང་འདོད་སྲེད་ལ་མར་གཅིག་བབས། ལོག་མི་མཐུན་རེད་བ། ཡང་ཡང་བསྐྱར་ཡར་སླར་ཡང་། འདོད་སྲེད་ནས་བསམ་གཏན་བཞི་པ་བར་དུ་ཡར་འགྲོ་ནས་བསམ་གཏན་བཞི་པའི་གི་ཐ་མ་བསམ་གཏན་བཞི་པ་གི་དངོས་གཞི་དེ་ལ་སྙོམས་པར་འཇུག་འགྲོ་དུས་དེ་འདྲའི་བསམ་གཏན་བཞི་པ་དེ་ལ་ག་རེ་ལབ་དགོས་རེད། རབ་མཐའ་གི་བསམ་གཏན་བཞི་པ་དེ་ལབ་དགོས་ཡོད་རེད་གསུངས། ཅེས་དང་སླར་ཡང་འདོད་སྲེད་ནས་བསམ་གཏན་བཞི་པའི་བར་དུ་སྙོམས་པར་ཞུགས་པའི་བསམ་གཏན་བཞི་པ་ཉིད་ལ་སྨྲའོ། རེད་སོང་། དེ་ཅི། ང་ཚོ་འདི། ཆིངས་ནང་ལོགས་ཅིག་ཀློག་པ་ཡིན་ན་ཤེས་ན་ཏོག་ཙམ་མི་འདྲ་བ་ཡོད་རེད་འདི། ཀུན་བཏུས་ལྟར་ན་རབ་མཐའ་ཡི་ཏིང་ངེ་འཛིན་ལ་ཡང་ད་གིན་ང་ཚོ་ག་རེ་ལབ་སོང་། བསམ་གཟུགས་བརྒྱད་ཀ་ལ་ཡོད་དེ་གསུངས་སོང་། འཕེལ་བ་གསུམ་དང་སྦྱངས་པའི་ཨ་ནི་བསམ་གཏན་གྱི་དངོས་གཞི། དངོས་གཞི་ཡི་ཏིང་ངེ་འཛིན་ཐམས་ཅད་རབ་མཐའ་ཡི་ཏིང་ངེ་འཛིན་ཡིན་པའི་ཕྱིར་ཏེ་ཀུན་བཏུས་དག་བྲིས། ད་གིན་ང་ཚོ་ཤོག་གྲངས་ག་ཚོད་རེད་སོང་། 577ནས་མ་འདུག་བ། འཕེལ་བ་གསུམ་གྱིས་སྦྱངས་པའི་བསམ་གཏན་གཟུགས་མེད་དེ་ཟེར་འདུག་ཅེ་ན་འཕེལ་བ་གསུམ་གྱིས་སྦྱངས་པ་དེ་ནི་བསམ་གཏན་དང་གཟུགས་མེད་པ་བསམ་གཟུགས་བརྒྱད་ཀ་ལ་ཡང་རབ་མཐའ་གི་བསམ་གཏན་བཞག་གི་རེད་ཅེ་ན་བསམ་གཏན་བཞི་པ་ཁོ་ན་ཡིན་པས་ཁྱབ་ཀྱི་མ་རེད། དེ་དག་རབ་ཀྱི་མཐའ་ལས་བྱུང་བ་ཞེས་བྱ་སྟེ། རྒྱུ་ཡི་ཁྱད་པར་ལ་ཡང་། རྒྱུ་ཡི་ཁྱད་པར་གསུམ་ལས་བྱུང་བ་རང་གི་རིགས་མཐུན་གཞན་ལས་ཡང་རུང་མཆོག་ཏུ་གྱུར་པའི་ཕྱིར་ཞེས་གསུངས་པ་དང་། གསེར་ཕྲེང་ལས་ད་ལྟ་ང་གསེར་ཕྲེང་དེ་རེད་བ། ཀུན་ལས་བཏུས་པའི་ལུགས་ཀྱིས་བསམ་གཏན་བཞི་དང་གཟུགས་མེད་བཞི་ཡི་དངོས་གཞི་ཡི་སྐབས་སུ་ཡོན་ཏན་ཁྱད་པར་ཅན་གྱི་རྟེན་དུ་རུང་བ་ཐམས་ཅད་ལ་ཡང་རབ་མཐའ་ཡི་བསམ་གཏན་དང་གཟུགས་མེད་དུ་འདོད་དོ། ད་གིན་ང་ཚོས་འགྲོ་སོང་བ། ཀུན་བཏུས་དང་བསམ་གཏན་གསེར་ཕྲེང་གཅིག་གི་ཡིན་ན་ག་ལ་སོང་། འོ་བསམ་གཟུགས་བརྒྱད་ཀ་ལ་ཡ་རབ་ལྟ་གི་བསམ་གཏན་བཞག་གི་རེད། ད་འདི་ལ་ཡ་ད་གིན་ང་ཚོ་ཀུན་བཏུས་ནང་ལོགས་ལ་ཡ་འཕེལ་བ་གསུམ་གྱིས་སྦྱངས་པའི་བསམ་གཟུགས་ཀྱི་དངོས་གཞི་ཡི་ཏིང་ངེ་འཛིན་ཐམས་ཅད་ལ་ཡ་རབ་ལྟ་ཡི་ཨ་ནི་ག་རེ་ཟེར་ཏིང་ངེ་འཛིན་བཞག་གི་རེད་ཟེར་ན། འོ་ན་འཕེལ་བ་གསུམ་ག་རེ་བཞག་དགོས་རེད་ཟེར་ཡོང་དུས་འདིར་ད། བསམ་གཟུགས་བརྒྱད་ལ་ཡ། ལུགས་འབྱུང་ལྡོག་ཏུ་ཞུགས་པ་ན་དང་པོ་བསམ་གཟུགས་བརྒྱད་ལ་ཡ་ད་འདི་ནི་འདོད་པ་ཡོང་གི་མི་འདུག་བ། བསམ་གཟུགས་བསམ་གཏན་དང་པོ་ནས་བསམ་གཏན་སྲིད་རྩེ་བར་དུ་ཡར་སྙོམས་པར་གཅིག་འཇུག་ཡང་ལོགས་ལྡོག་ཏུ་མར་སྙོམས་པར་འཇུག་པ་དེ་ལ་ཡ། འཕེལ་བ་ཆུང་ངུ་དེ། འཕེལ་བ་གསུམ་ཟེར་དུས་འཕེལ་བ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད་བ། འཕེལ་བ་ཆུང་ངུ་དེ་བཞག་དེའི་རྗེས་ལ་ཡ། བར་དུ་གཅིག་བར་ནས་ཡར་སོང་ལ་ཡ། ཡང་བསྐྱར་ཡར་སྙོམས་པར་འཇུག་པ་དེ་ལ་བར་ནས་གཅིག་བར་ནས་སྙོམས་པར་འཇུག་པ་དེ་ལ་ག་རེ་ཟེར་སོང་། འཕེལ་བ་འབྲིང་གཅིག་ཡང་བསམ་གཟུགས་བརྒྱད་ལ་ཡ། བར་དུ་གཅིག་བར་ནས་མར་འོང་ལ་ཡ། ཨ་ནི། སྙོམས་པར་འཇུག་པ་དེ་ལ་ཡ་འཕེལ་བ་ཆེན་པོ་ཟེར། འོ་དེའི་རྗེས་སུ་ཨ་ནི་བསམ་གཟུགས་བརྒྱད་ལ་ཡ་སྙོམས་པར་འཇུག་མཁན་དེ་ལ་བསམ་གཏན་བཞི་དང་གཟུགས་མེད་བཞི་ལ་སྙོམས་པར་ག་རེ་འཇུག་སོང་དེ་ཚང་མ་དེ་ལ་ག་རེ་རེད། རབ་ལྟ་ཡི་བསམ་གཏན་ལབ་ཀྱི་རེད་ཟེར་ན། དེའི་རྗེས་བསམ་གཟུགས་གང་ལ་ཨ་ནི་ག་རེ་བསམ་གཟུགས་གང་ལ་སྙོམས་པར་འཇུག་ན་ཡང་རབ་ལྟ་ཡི་བསམ་གཏན་དང་གཟུགས་མེད་ཀྱི་དངོས་གཞི་ཞེས་བྱའོ། དེ་ཀུན་བཏུས་དང་གསེར་ཕྲེང་གི་གསུང་ནང་དུ་བྱེད། ད་མཛོད་ལུགས་བྱེད་མཁན་ད་གིན་ང་ཚོ་དེ་ནི་ས་དྲུག་དེ་ནི་རྣམ་གྲོལ་བསམ་གཏན་དང་། དེ་ནི་ས་ཀུན་རྗེས་མཐུན་ཕྱིར། འཕེལ་བས་རབ་ཏུ་ཕྱིན་པ་ཡིན་ས་སོང་། འོ་འདི་ལ་ཡོད་དེ། ཁམས་གསུམ་ས་དགུ་ད་གིན་ང་ཚོ་སྤྱི་དོན་ནང་ལ་ཡ་མཛོད་ལུགས་བཤད་སྟངས་དེ་རེད་བ། འདོད་པ་ནས་སྲིད་རྩེ་བར་དུ་ཡ། ལུགས་མཐུན་སྙོམས་པར་འཇུག་ཅེས་སོང་། ཁམས་གསུམ་ས་དགུ་གི་དང་མཐུན་པར་བཤད་པ་ནི་རབ་ཀྱི་དོན་དང་ཟེར་གྱི་འདུག་མཐའ་ནི་ཟེར་ནི་རབ་ཟེར་དུས་ག་ལ་ཡ་ད་གིན་འདོད་པ་ནས་སྲིད་རྩེ་བར་དུ་ཡར་སྙོམས་པར་འཇུག་ཡང་མར་ལུགས་མཐུན་དུ་མར་སྙོམས་པར་འཇུག་ཡར་སྙོམས་པར་འཇུག་པ་དེ་ལ་ཡང་རབ་ཏུ་བྱེད། རབ་ཀྱི་དོན་བྱེད། དེ་ནི་མཐའ་ཟེར་དུས་ག་ལ་དེ་གི་ཐ་མ་དེ་ལ་ཡང་བསྐྱར་ཡར་བསམ་གཏན་དང་པོ་ནས་བསམ་གཏན་བཞི་པ་བར་དུ་ཡར་སྙོམས་པར་འཇུག་ནས་དེ་འདྲ་གི་བསམ་གཏན་བཞི་པ་ཐ་མ་བསམ་གཏན་བཞི་པ་དེ་ལ་ཡང་མཐའ། རབ་མཐའ་ཟེར་ཏེ་རབ་དེ་ཡར་འོང་མར་འོང་གི་ལུགས་མཐུན་ལུགས་མི་མཐུན་གྱི་སྙོམས་པར་འཇུག་པའི་བསམ་གཟུགས་བརྒྱད་ལ་ཡང་རབ་ཏུ་བཞག་མཐའ་ཟེར་དུས་ག་ལ་ཡང་དེ་ཡི་ཐ་མ་དེ་ལ་ཡང་ནི་ག་རེ་བསམ་གཏན་བཞི་པ་ལ་སྙོམས་པར་འཇུག་པ་དེ་ལ་ཨ་ནི་རབ་མཐའ་ཡི་བསམ་གཏན་ཟེར་ཏེ་བཞི་པ་ལ་གོ་དགོས་འདུག་བ། ད་གསེར་ཕྲེང་དང་ཀུན་བཏུས་གཅིག་གིས་ནི་འཕེལ་བ་གསུམ་གྱི་མཐའ་དེ་ལ་ཡང་བསམ་གཟུགས་བསམ་གཏན་བཞི་དང་གཟུགས་མེད་བཞི་ལ་སྙོམས་པར་འཇུག་སོང་ན་ཨ་ནི་ག་རེ་རབ་མཐའ་ཡི་བསམ་གཏན་ལབ་ཡོང་གི་འདུག་བ། ཅང་ཏོག་ཙམ་མི་འདྲ་ཡོང་གི་འདུག་བ། དེའི་ཕྱིར་རབ་མཐའ་ཡི་ཏིང་ངེ་འཛིན་བསམ་གཏན་བཞི་པའི་དངོས་གཞི་ཡིན་པས་ཁྱབ་པར་འདོད་དོ། རེད་སོང་། དེ་ཡང་ད་ལྟ་གསེར་ཕྲེང་དང་ཀུན་བཏུས་ཀྱི་གསུང་སྟངས་གཅིག་དང་། མཛོད་ལུགས་ད་ཡིག་ཆ་དེ་གཅིག་པ་འགྲོ་གི་འདུག་བ། མཛོད་ལུགས་ལ་མཐུན་པ་ཡོང་གི་འདུག་བ། ཡ། ད་ག་རེ་རེད། སེམས་རྟེན་ནི་གྲུབ་ཚར་སོང་བ། རྟེན་ནི་གྲུབ་ཚར་སོང་བ། ད་གཉིས་པ་ངོ་བོ་བཞག་ཏུ་ཡོད་དེ། ད་མཐའ་དཔྱོད་དང་སྤྱི་དོན་དང་ཚང་མ་མ་གཅིག་པ་མ་ཀློག་བཞག་འགྲིག་གི་འདུག་དངོས་གཞི་གང་ཞིག་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་སྤྲུལ་བསྒྱུར་སྣ་ཚོགས་སུ་བྱེད་པའི་ཆ་ནས་དངོས་གཞི་སུ་བཞག་པའི་རབ་ཏུ་དབྱེ་བ་དེ། རྫུ་འཕྲུལ་གྱི་དངོས་གཞི། རྫུ་འཕྲུལ་གྱི་དངོས་གཞི་ད་ང་ཚོ་སྤྲུལ་བསྒྱུར་སྣ་ཚོགས་བྱེད་ཡ་དེ་རེད་བ། རྫུ་འཕྲུལ་གྱི་དངོས་གཞི་གི་མཚན་ཉིད། བསམ་གཏན་གྱི་དངོས་གཞི་གང་ཞིག་ད་ངོ་རེ་དངོས་གཞི་གང་ཞིག་ལབ་ཡ་རེད་བ། ང་རྒྱལ་བསམ་གཏན་དངོས་གཞི་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཀྱི་སྒྲ་ཕྲ་རགས་མངོན་སུམ་དུ་ཤེས་པའི་ཆ་ནས་དངོས་གཞི་སུ་བཞག་པ་དེ་ལ་བཞག་པའི་རབ་ཏུ་དབྱེ་བ་དེ་ལྷ་ཡི་རྣ་བའི་དངོས་གཞི་གི་ངོ་བོར་བྱེད། དེ་གང་ཞིག་ང་རྒྱལ་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་གང་ཟག་ཕ་རོལ་གྱི་སེམས་འདོད་ཆགས་དང་བཅས་པ་ལ་སོགས་པ་མངོན་སུམ་གྱིས་རྟོགས་པའི་ཆ་ནས་དངོས་གཞི་སུ་བཞག་པའི་རབ་ཏུ་དབྱེ་བ་དེ་གཞན་སེམས་ཤེས་པའི་དངོས་གཞི་གི་ངོ་བོར་བྱེད། དེ་གང་ཞིག་ཡང་ནི་ག་རེ་ཟེར་སོང་། ང་རྒྱལ་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་རང་གཞན་གྱི་ཚེ་རབས་སྔ་མ་མྱོང་རྟོགས་ཀྱིས་འོ་དེ། མངོན་སུམ་གྱིས་རྟོགས་པའི་ཆ་ནས་དངོས་གཞི་སུ་བཞག་པ་དེ་ལ་ཡང་སྔོན་གནས་རྗེས་དྲན་གྱི་དངོས་གཞི་བྱེད། དེ་ནས་དེ་གང་ཞིག་ང་རྒྱལ་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་འཇིག་རྟེན་གྱི་ཁམས་ཀྱི་གཟུགས་ཕྲ་རགས་མངོན་སུམ་གྱིས་རྟོགས་པའི་ཆ་ནས་དངོས་གཞི་སུ་བཞག་པ་དེ་ལྷ་ཡི་མིག་གི་དངོས་གཞི་གི་ངོ་བོ་བྱེད་ན། ཕར་ཕྱིན་ནང་ལ་ཡང་དངོས་གཞི་དྲུག་གྲངས་ཀ་བགྲངས་ཡོད་དུས་ལྔ་པ་དེ་ལྷ་ཡི་མིག་གི་དངོས་གཞི་གྲངས་ཀ་བགྲང་གི་འདུག་བ། མཛོད་ལུགས་གཅིག་གི་ཡིན་ན་ལྔ་པ་དེ་འཆི་འཕོ་སྐྱེ་ཤིའི་དངོས་གཞི་གྲངས་ཀ་བགྲང་དགོས་རེད། བྱས་ན་རྫུ་འཕྲུལ་རྣ་བའི་ཡུལ་དང་ནི་ཨ་ནི་ག་རེ་ཟེར་སོང་། སྔོན་ཚེ་འཆི་འཕོ་སྐྱེ་བ་དང་། ཟད་གཞི་མངོན་དུ་བྱ་བ་ཡིན་ས་འདུག་བྱས་ན་ལྔ་པ་དེ་ལ་ཡང་འཆི་འཕོ་བ་དང་སྐྱེ་བ་ཤེས་པའི་དངོས་གཞི་དེ་བགྲང་ཡོང་གི་རེད། ད་དེ་གང་ང་རྒྱལ་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས་མཐོང་སྤང་ཀུན་སྦྱོར་སུ་སྤངས་པའི་རང་རྒྱུད་ཀྱི་ཟད་པ་ཅི་རིགས་པ་ཟག་པ་ཟད་པ་དེ་མངོན་སུམ་གྱིས་རྟོགས་པའི་རབ་ཏུ་དབྱེ་བ་དེ་ག་རེ་ཟེར་སོང་། ཟག་ཟད་ཀྱི་དངོས་གཞིའི་ངོ་བོར་གྱུར་པའི་ཕྱིར། ད་ལྟ་ན་ཟག་ཟད་ཀྱི་དངོས་གཞི་གི་ངོ་བོར་འགྱུར་སྟངས་དེ་ལ་ཡང་མཐའ་དཔྱོད་དང་དེ་ཏོག་ཙམ་མི་འདྲ་ཡོང་གི་འདུག་བ། ཡ། མཐའ་དཔྱོད་ཡིན་ད་ལྟ་ཁྱོད་རང་།